བཀྲ་ཤིས་བདེ་ལེགས། Welcome back to my YouTube channel. ད་ད་རིང་ང་ཚོ་ཨ་ནི་ཁྲོམ་འགྲོ་འདོད་རེད་ཡ། ཨ་ནི་ད་རིང་ང་ཚོ་གཟའ་ཉི་མ་བྱས། ཨ་ནི་གཟའ་ཉི་མ་ལ་ང་ཚོ་ཧེ་རེད་ཡ། ཨ་ནི་འོ་ཆི་ནི་ཧེ་ཡིན་ཙང་ཨ་ནི་ང་ཚོ་ད་འདི་བྱེད་འགྲོ་འདོད་རེད། ཚལ་འདི་ཚོ་ཉོ་བ་འགྲོ་འདོད་རེད། ཨ་ནི་ཚལ་གཟའ་ཉི་མ་ལ་དེ་ཡག་པོ་ཚལ་ཡག་པོ་སླེབས་ད། འོ་ཆི་ནི་ད་རིང་ང་ཚོ་ཨ་མ་ང་ནོར་དོན་ཚང་མ་མཉམ་དུ་འགྲོ་འདོད་རེད་ཡ། ཨ་ནི་དམིགས་བསལ་ལས་ཀ་ད་ཁེ་གོ་ཞུ་མ་རེད། སབ་ཇི་ཉོ་ཡ་དང་ཨ་ནི་འདི་ཚོ་རེད་ད། ནང་ལ་པེན་ཊི་ཀ་ལར་འདྲ་བོ་ཅིག་ཅོན་ཞིམ་ཉོ་བསམ་ས། ཨ་ནི་འོ་འདི་རེད། ཨ་ནི་གཞན་པ་ལས་ཀ་དེ་འདྲ་ད་ཁེ་གོ་ཞུ་མ་རེད། ཨ་ནི་ང་ཚོ་ད་རིང་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་ཁྱེད་ཚོ་སྟོན་གྱི་རེད་ཆོག་ར། ཨ་ནི་ལགས་སེ། ཨ་ནི་གནམ་གཤིས་དཔེ་ཡག་པོ་འདུག་ད་རིང་དེ་གནམ་གཤིས་ཚད་པ་ཞེ་དྲག་མི་འདུག་ར། ཨ་ནི་ང་ནི་དུག་ལོག་ཨེ་འདྲ་འདུག་ཞིག་གྱོན། ལགས་སེ། ཨ་ནི་ཟེར་རོ་ན་ཨ་ནི་སྟོན་གྱི་རེད་ཆོག་བའི། ད་ཁོང་ཚོ་གཉིས་འགྲོ་བསྡད་ཡོད་རེད། ཁོང་ཚོ་གཉིས་འགྲོ་བསྡད་ཡོད་རེད། ད་ང་ཚོ་ག་པར་འགྲོ་ཡ་རེད་ད་རིང་། ཨེམ་ཊི་ལ། ཨེམ་ཊི་མ་རེད་ད། ད་ཁྱོད་ཨེམ་ཊི་འགྲོ་འགྲོ་ཉིན་གི་ཡོད། ཨེམ་ཊི་ལ་ཡོད་དུ་ཡ་ཁོ། ང་ཚོ་ད་རིང་བ་ཛར་འགྲོ་ཡ་རེད་ལབ། ཁྲོམ་ལ་འགྲོ་ཡ་རེད། ཁྲོམ་ཁྲོམ། ཁྲོམ་ལ་ག་རེ་ག་རེ་བྱེད་ཡ་ཡིན་ནོ་དེ། ཨ་ནོ་དེ། ཨ་ཁུ་ཡ་མེད་རེད་ཤི་ད་འགྲོ་དུས་ཤི། ནང་གི་མ་མ་འགྲོ། ཨ་མ་བུ་ཆུང་ཟུར་ནས་འགྲོ། ཀི་ལོ་1་ཁྱེར་ར། ཨ་ནི་ང་ཡི་ཟ་ཡི་ར། 300་ལ་ཟ། ཨ་ནི་ཨ་ནར་ཨ་ནར་ཁྱེར། ཨ་ནར་ཨ་ནར། कितना है भाभी? देखिए ना, 140 का है। ང་ཚོ་རྨོ། དེ་རྨོ་མོ་དེ་དང་དེ། ཨ་ནར་གོ། འདི་ཨོ་རི་ཡོ་དེ་ཟ་དེ། འདི་ཟ་མེ། ལ་གོ་འདི། འདི། འདི་ཁ་པེ་ནི་མང་པོ་ཞིག་ཡོད་མ་རེད། འདི། ས་ཡིན། ཨ་པེ་མ་སོང་ང་། ང་ཚོ་འདི་གཅིག་ཉོ་ས་ཡིན། ཨ་པེ་མ་སོང་ང་། ནའིས། ནང་ག་ཅིག་དེ་སྒེའུ་ཁུང་ཀ་ལར་རྒྱག་ཡིན་པ། ད་སྒེའུ་ཁུང་ཀ་ལར་ཅིག་ཆོག་བསམ་སོང་། ད་རིང་ཉིན་མོ་དེ་ད་ཨེ་འདྲ་འགྲོ་རེད་ཤག་གནམ་གཤིས་དེ་ཡག་པོ་བྱས། ཨ་ནི་ཕྱི་ལོགས་ལ་དེ་སྒེའུ་ཁུང་ལ་ལྕགས་ལ་ཀ་ལར་བཏང་བསམ་སོང་། ལགས་སེ། ང་དྲན་གི་ངའི་སྙིང་སྡུག་ཁྱེད་སྐོར་ལ་བསམ་བློ་འཁོར་གི་འདུག་ལོ་དང་ཟླ་བ་ཉི་མ་ག་ཚོད་ཕྱིན་པ་ཡིན། ཀ་ལར་དེ་མཆོད་ཚར་སོང་། ད་ལྟ་ཕྱེད་ཀ་ཙམ་ཡོད་ར། ད་རིང་ཕྱི་ལོགས་ཤིག་དེ་ཆོག་སོང་ས། ཨ་ནི་སང་ཉིན་ནང་ལོགས་ཤིག་དེ་མཆོད་ཡིན། འོ་ད། ཧ་ལོ་ཚང་མ་ལ་བཀྲ་ཤིས། བཀྲ་ཤིས། ཧ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་ཅ་ལག་ལྔ་ཡིན་ར། ཨ་ནི་དེ་རིང་ཨན་བོག་སིང་བྱས་དང་དྲན་མི་ལེ་ཤ། དེ་རིང་ཨན་བོག་སིང་བྱས་ཡིན། ཨ་ནི་དང་པོ་ཡིན་ད་H&M་གི་ཅ་ལག་ལེ་ཤ་ར། H&M་བྱས། ཨ་ནི་ཊི་ར་བྱས། ཨ་ནི་ཛ་ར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 ། ཛ་ར་ནི་ཅ་ལག་ལྔ་ཡིན། འདི་བར་ཅ་ལག་ཡག་མོ་6000་གི་ཅ་ལག་ཡག་རེད། ཨ་ནི་གཅིག་ལས་མི་འདུག་ར་ཨ་མདོ། ཡ་ཡ། ཁྱོན་བསྡོམས་སྒོར་མོ་70000་ག་ཚོད་ཡིན་གཅིག་ག་གཅིག་ལྔ་ཡིན། ཨ་ནི་ཁྱོད་ཚོ་ལ་སྟོན་གོ། དང་པོ་ལ་ག་རེ་སྟོན་གོ། ཛ་ར་སྟོན་གོ། H&M་སྟོན་གོ། ག་རེ་སྟོན་གོ། ཛ་ར། ཛ་ར། ཛ་ར་སྟོན་གོ་ལ། བེ་བི་བེ་བི་ཛ་ར་སྟོན་ཤིག་བེ་བི། I'm from right there. ཨོ་དེ། ཁ་སང་ང་ཁྱོད་རེད། འདི་ཅིག་ང་ཡི་ར། དང་པོ་ཡིན་ལ་འདི་ཅིག་ང་ཡི། ཁ་སང་གི་འདི་སའིཛ་ཆུང་དྲགས་འདུག་ད་ང་འདི་སའིཛ་ཆེ་འདི་ང་ཡིན་པ། ཡ། ཨ་དེ་འདི་ནས་སུ་འདི་ང་འདི་སྙིང་རྗེ་ཐུབ་པས་མ། འདི་ད་འདི་ཡག་པོ་འདུག་ད། འདི་ཡུ་ཆ་ཡག་པོ་འདུག་ད། ཨོ་བེ་བི་ཡུ་ཆ་ཡག་པོ་འདུག་ཨོ་རེད། གཅིག་སྟོང་ཙམ་ཟེར་དང་འགྲིག་ག་ད་དུས་1000་ནི་མ་ཟེར་རེད། 1000་1000་རེད་དང་། དངོས་གནས་སྒོར་མོ་འདི་1950། སྒོར་མོ་900་ཆེ་ཆ་རེད། སེལ་དེང་སང་སེལ་རེད་ད་སེལ། ཁྱོད་ཏག་ཏག་འདུག་ང་ལོ་ཅག་ད་ཡིན་ན་སའིཛ་ཏག་ཏག་རེད། ཁོ་ཐུག་གི་ལེ། ང་ལོ། Black color རེད་ཡོད་ཡག་པོ་འདུག་ར། དེ་རེ་གུ་ལར་གྱོན་བྱེད་དུ་ང་ཡི་དེ་ཡང་ང་ཡི་ཨིང་ཤེས་བྱེད་དུ་ང་མི་ཡང་ཨིང་ཤེས་ཅ་ལག་མང་དྲགས་སུ་ཡོད། ནང་ལ་གོན་ཡ་ཅི་མི་འདུག་ཅི་ལོ་རུ་བསམ་ན་ཨིང་ཤེས་ཅ་ལག་ང་གི་ར་གོན་ཡ་ཅི་མི་འདུག་ཆུ་ལོ་ལའོ་ཡོད། ཨ་ལེ་དེ་འདི་དངོས་གནས་བྱས་ནས་ཡ་སྒོར་མོ་1950་ཞིག་རེད། ང་ལ་1050་རག་སོང་ཡེ། ཨ་ཅོ། ཨ་ནི་འདི་ནས་ལ་ཡ་འདི་ང་ཡི། ཝའོ་སྙིང་རྗེ་ལ། ལགས་སོ། ད་འདི་གོང་ལའོ་ར་ད་ཡང་། ཁ་ཤས་གོང་ག་ཚོད་ར་བསམ་གྱི་ཡོད་ད་ཡང་། སྒོར་མོ་650་རེད། 650་རེད། སའི་ཛི་ཆེ་ར་མི་འདུག་ག་ར། འདི་ར་རེད་རིང་པོ་ཡོད་ས་རེད་དེ། རེད། ད་འདི་རེད་དེ་ཡག་པོ་འདུག་ཨ་ནི་དེ་གོས་ཐུང་ཨའོ་གོས་ཐུང་འདིར་སླེབས་འདུག་ག་ར། ལྗང་གུ་ཀ་ལར་གི་གོས་ཐུང་འདིར་སླེབས་འདུག་དེ་ངེད་ལ་ཡ་གོས་ཐུང་ངེད་ཀྱི་ནག་པོ་དེ་ང་ཡི་ར། ད་དེ་ལྗང་གུ་དེ་ང་ཡི། ཨ་ནི་ཀ་ལར་དེ་ང་ཡིན་པ་ད་ལྟ་ཀ་ལར་ང་ནག་པོ་ཨོལ་རེ་ཌི་ཡོད་ར། ད་ངའི་ཀ་ལར་དེ་ང་ཡིན། ད་འདི་ག་ཅི་ཡ་གོས་ཐུང་འདི་ཡ་གོང་འདི་ཡ། སྒོར་མོ་2550་ཞིག་ར། ཨ་ནི་སེལ་ལ་ཡ་སྒོར་མོ་1500་རུ་རེད་འདུག་ར། 1500་རེད་ཤག་ཡག་པོ་འདུག་དེ་ཀ་ལར་ཡག་པོ་འདུག་ཀ་ལར་ཏག་ཏག་ག་འདྲ་འདུག་ག་འདྲ་འདུག་པད་མ་ཀ་ལར་ཏག་ཏག་ཙམ་ཡག་པོ་འདུག་ར། ཡག་པོ་འདུག་མི་ཌི་ཡམ་ང་ཡིན། ཨེལ་ང་ཡིན་ར། དེ་ཆེ་ར་ཤག་ཡ་ད་མི་ཌི་ཡམ་ང་ཡིན་པ་ད་ཏག་ཏག་ཡོད་ས་རེད་དེ། བཱའི་བཱའི། ད་ཨ་ལེ་ཡང་གྱོད་ཅིག་ཡོད་དེ་དྲན་པ་རེད་ཤག་ད་ང་ཏི་ར་དེ་དག་ད་ང་བསྔོ་ཡ་མེད་ཡ། འདི་ང་བསྔོ་ཤག་འདི་མ་ཟ་ས་འདི་གི་བ་ཊན། བ་ཊན་ཨེག་སི་ཊ་དེ་འདུག་ཁོ་ཚོ་གི་ང་ཨེག་སི་ཊ་རག་མ་སོང་ད་བ་ཊན། ཨོ་ངས་ཊེག་འདི་ར་བསྐོར་གཡུག་ཤག་ཊེག་འདི་ར་བསྐོར། མ་རེད་མ་རེད། འདི་ཁོ་མ་ཟ་རེད། འདི་ངའི་ངའི་ལོ་ཁོ་མ་ཟ་རེད། གང་མ་གོང་མ་ཚོ་བཙོང་གི་ཡ། གོང་ཁྱོད་རང་བཙོང་བ། འདི། གཅིག་འདི་ང་ཡིན་ཏེ། སེ་སོ་ལེ་ད། གཅིག་པ་གཅིག་ཡོད་རེད། སེམས་ར། ང་གཅིག་ང་མ་རེད་ང་གཅིག་མ་རེད། མ་ཁྱོད་དེ་རང་ཁྱོད་གཅིག་པ་རོ། གཅིག་པ་རོ་ཤེས་རང་ཚོ་ཞོ། གོང་ག་ཚོད་རེད། མེ་ལ་ཁྱོད་འདྲ་དང་། གོང་ཁྱོད་སྒོར་མོ་700་ག་ཚོད་ཅིག་ར། 799། མེ་ལ་ཉི་མ་དང་པོ་དེ་ལ། ང་ཚོ་རེ་ཆ་ཡིན་ནོ། ཆ་ང་ཅི་ཆ་སི་ང་ཅི་ མེ་ལ་ཉི་མ་དང་པོ་དེ་ལ། ད་ང་འདི་གོན་དེ་རེད། ཁྱག་གི་འདུག་ང་ད་དེ་ད་ཡོད་ཉིད་ཅོ་དེ་ད་ཡག་དེ་དེ་ཤ་དེ་དེ་ཅོ་ཡག་པོ་འདུག་ཁྱོད་ཚོ་ཡག་ཆ་འདུག་སྒོར་མོ་1000་རེད་ཤག་ཉོས། སའི་ཛི་ང་ག་རེ་མེད་མ་འོ་དེ་མི་ཌི་ཡམ་རེད་དོ་ག་རེ་དོ། མི་ཌི་ཡམ་རེད་མི་ཌི་ཡམ་མི་ཌི་ཡམ། ང་དེ་ལུས་གོན་རོགས་དེ་སི་ཊའིལ་གོན་རོགས་ལུས་ཡ་ནས་ཁོ་ལ་ཨ་ཆེ་འདུག་ དེ་ན་2950། ཨ་ནི་ཨེལ་ལོ་ཨེལ་ང་ཨ་ལ་ང་ཨ་ལ་ང་ཁྱེད་མ་དེ་མ་ཨ་ལ་ཨ་ལ་མེད་དོ་མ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 ་2900། ཏ་ཏ་ཅི་ཏ་ཅི། ཡ་ཡ་ཨ་ལ་བཱའི་བཱའི་ཚང་མ་དེ་ག་རང་ཡིན།